ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ད་ལྟ་ཡུ་ཊུབ་ཀྱི་བརྙན་ཁང་འདི་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་འདི་ཡུ་ཊུབ་ཀྱི་ཆེ་ནལ་དེ་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། གང་ཡིན་ཟེར་ན་ང་ཚོ་འདི་ནས་ད་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་ཀྱི་རིག་པ་ཐོག་ལ་སློབ་ཁྲིད་གསར་བ་ག་རེ་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་འམ་སྔོན་བརྡ་འདྲ་བོ་ཅིག་ཡོང་གི་རེད། ཨ་ནི་ཁྱེད་རྣམ་པ་གིས་སབ་སི་ཀ་རེབ་མ་གནང་བ་ཡིན་ན་གསལ་བསྒྲགས་དང་སྔོན་བརྡ་གང་ཡང་ཡོང་གི་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་གཟའ་གི་དར་རྒུད་ཀྱི་སྐོར་ལ་དེ་རིང་མར་ཞུ་ཡ་ཡིན། དེ་ནས་འདིའི་སྔོན་དུ་ད་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་སློབ་ཁྲིད་མང་པོ་ཞིག་འགྲོ་ཚར་བ་རེད། འདི་འདྲ་ཡིན་དུས་ད་དེ་རིང་ང་ཚོ་གཟའ་ཡི་དར་རྒུད་ཞེས་པའི་རྣམ་གཞག་ལ་བབས་པ་རེད། དེ་ནས་སྤྱིར་བཏང་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་བླ་གཟའ་ལབ་ཡ་དང་སྲོག་གཟའ་ལབ་ཡ་དང་གཤེད་གཟའ་ལབ་ཡ་དང་ད་འདི་ཚོ་ང་ཚོ་གི་བརྩི་སྲོལ་མང་པོ་ཡོད་རེད་པ། དེ་རིང་ང་གི་བླ་གཟའ་རེད། དེ་རིང་ང་གི་སྲོག་གཟའ་རེད། དེ་རིང་ང་གི་གཤེད་གཟའ་རེད། ད་དེ་རིང་བྱ་བ་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་གི་བླ་གཟའ་རེད། དེ་ནས་ད་དེ་རིང་ང་གི་སྲོག་གཟའ་རེད། ང་བྱ་བ་བཟང་པོ་ཞིག་བརྩམས་ན་ཡག་པོ་ཡོད་ས་རེད་ཟེར་ནས་དེ་འདྲའི་ད་ཡོངས་གྲགས་མང་པོ་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་ཁྱེད་རང་གི་བླ་གཟའ་ཡིན་ན་འདྲ། ཁྱེད་རང་གི་སྲོག་གཟའ་ཡིན་པ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ཡང་འདྲ། དེ་ནས་ཁྱེད་རང་ཡིན་པ་ཙམ་གྱིས་དེ་རིང་ཁྱེད་རང་གི་བྱ་བ་ཞིག་བརྩམས་ཡོང་དུས་སྐབས་སུ་དེ་ཡག་པོ་ཡོང་གི་ཡོད་པ་དང་དུས་ཚོད་དེ་བཟང་པོ་ཅིག་ཡིན་པ་ཁྱེད་རང་ངེས་ཡ་ཡོད་མ་རེད། གང་ཡིན་ཟེར་ན་འདི་གཟའ་དེ་དར་འདུག་དར་མི་འདུག་ལྟ་དགོས་ཀྱི་རེད། གལ་སྲིད་ཁྱེད་རང་གི་བླ་གཟའ་དེ་གཟའ་པ་སངས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ག་དུས་ཡིན་ན་ཡང་གཟའ་པ་སངས་ད་དར་བསྡད་ཀྱི་ཡོད་མ་རེད། གཟའ་པ་སངས་ཡིན་པ་ཙམ་གྱིས་ཁྱེད་རང་གི་ལས་ཀ་བརྩམས་ཡོང་དུས་ཡག་པོ་ཆགས་ཡ་གི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས། དེ་ནས་བླ་གཟའ་དར་འདུག་དར་མི་འདུག་གལ་སྲིད་ཁྱེད་རང་དར་བའི་གནས་སྐབས་ཅིག་ལ་ལས་ཀ་ཅིག་བརྩམས་པ་ཡིན་ན་དེ་ནི་ཧ་ཅང་ཡག་པོ་ཆགས་ཀྱི་རེད། ཡང་ཁྱེད་རང་གི་བླ་གཟའ་ཡིན་པ་ཡིན་ན་ཡང་རྒུད་པའི་གནས་སྐབས་ཅིག་ཆགས་ཀྱི་རེད། རྒུད་པ་ལབ་ན་ཞུད་པ་དང་མར་ཉམས་པའི་གནས་སྐབས་ཅིག་ཡོད་རེད། དེ་ལ་ཁྱེད་རང་གིས་བྱ་བ་བརྩམས་ན་ཡང་བྱ་བ་དེ་ཕྱིན་ཅི་ལོག་པ་ཆགས་ཡ་དང་བྱ་བ་དེ་ཡག་པོ་མ་ཆགས་ཡ་གི་དེ་འདྲའི་གནས་སྟངས་འདྲ་བོ་ཅིག་འགྱུར་འགྲོ་གི་ཡོད་རེད་བ། དེ་ནས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ངེས་པར་དུ་ཤེས་དགོས་ཡ་དེ། དེ་ནས་བླ་གཟའ་དར་འདུག་དར་མི་འདུག་སོ་སོ་གི་སྲོག་གཟའ་དར་འདུག་དར་མི་འདུག་སོ་སོ་གི་གཤེད་གཟའ་ག་རེ་རེད་འདུག་རྒུད་འདུག་རྒུད་མི་འདུག་གཤེད་གཟའ་རྒུད་པའི་སྐབས་སུ་ལས་ཀ་བྱ་བ་བཟང་པོ་བརྩམ་དགོས་ར། ཡང་གཤེད་གཟའ་དར་བའི་སྐབས་སུ་ཡིན་ན་བྱ་བ་བཟང་པོ་བརྩམ་ཡ་མེད་པ་རེད། ཡང་འདི་ལ་ཡང་མ་བདེ་བ་ཡོང་གི་རེད། དེ་ནས་འདི་གང་ཡིན་ཟེར་ན་གཙོ་བོ་ད་ང་ཚོ་གཟའ་གི་ནུས་པ་དེ། དེ་ནས་ཁྱེད་རང་རང་ལ་ད་ཁྱེད་རང་དེ་འཇིག་རྟེན་འདི་ནང་ལ་སླེབས་ཚར་བའི་རྗེས་ལ་ང་ཚོ་འཇིག་རྟེན་འདི་ད་གཟའ་དང་སྐར་མ་བགྲོད་པ་དང་འདི་ཚོ་ནུས་པ་ལ་བརྟེན་ནས་ང་ཚོ་ནང་ལ་འགྱུར་ལྡོག་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ནས་འདིའི་འགྱུར་ལྡོག་དེ་ཡོང་གི་ཡོད་དུས་དེ་ནས་ཁྱེད་རང་རང་ལ་ག་རེ་དབང་གི་འདུག་ཁྱེད་རང་མི་གང་ཟག་རེ་རེ་ལ་གཟའ་ག་རེ་གིས་ཁྱེད་རང་ལ་དབང་བྱེད་ཀྱི་འདུག་དེ་ནས་གཟའ་ཚང་མ་ལ་ནུས་པ་ད་ཧ་ཅང་ཆེན་པོ་རེད་བ། འདི་ནུས་པ་འདི་གིས་དེ་ནས་གཟའ་ཚང་མ་ནུས་པ་གཅིག་པ་རེད་དེ། ཡིན་པ་ཡིན་ན་ཁྱེད་རང་སྒེར་ངོས་སོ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 ་ལ་དེ་ནས་ནུས་པ་མ་འདྲ་མ་འདྲ་བ་གི་ཁྱད་པར་ཡོད་པ་རེད། དེ་འདྲ་ཡིན་དུས་ད་སོ་སོ་གི་ད་གཟའ་གི་ནུས་པ་ཆེ་ཤོས་ག་རེ་རེད་འདུག་ད་དེ་བླ་གཟའ་སྲོག་གཟའ་གཤེད་གཟའ་ལབ་ཡ་དང་འདི་ཚོ་ལ་ཡ་རིགས་འགྲེ་དགོས་རེད་བ། དེ་འདྲ་ཡིན་དུས་ད་བླ་གཟའ་ག་དུས་དར་འདུག་བླ་གཟའ་ག་དུས་དར་མི་འདུག་དེ་ནས་འདི་གི་རྩི་སྟངས་དེ་ང་ཚོ་དེ་རིང་མར་ཞུས་ཡོད་པ་རེད། དེ་ནས་ཁ་སང་ང་ཚོ་ད་འདི་བླ་གཟའ་སོ་སོ་གི་བླ་གཟའ་ག་འདྲ་ཡིན་མིན་དང་། བླ་གཟའ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་། སྲོག་གཟའ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་། གཤེད་གཟའ་ག་འདྲ་བརྩི་དགོས་ཀྱི་ཡོད་མེད་འདི་ཚོ་ཁ་སང་ངས་སློབ་ཁྲིད་ཅིག་བཟོས་ཚར་བ། རྣམ་པ་ལྷན་རྒྱས་ཚོ་ཅིག་སློབ་ཁྲིད་གཞན་པ་དེ་གཟིགས་རོགས་གནང་། དེ་རིང་བླ་གཟའ་གི་དར་རྒུད་ཀྱི་རྣམ་གཞག་དེ་དེ་རིང་མར་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟའི་གཙོ་བོ་ང་ཚོ་བོད་ཀྱི་རྩིས་གཞུང་ནང་ལོགས་ལ་དེ་ནས་འབྱུང་རྩིས་དག་སེལ་ལབ་ནས་ཞུ་ཡོང་དུས་ད་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པའི་འབྱུང་རྩིས་ཀྱི་སྔོན་འགྲོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་འདི་གི་རྩ་ཚིག་ནང་ལོགས་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། སྟག་རྟ་ཁྱི་གསུམ་སྤེན་པའི་ཚེས། བྱི་འབྲུག་སྤྲེལ་གསུམ་དམར་པོའི་ཚེས། ཕག་ལུག་ཡོས་གསུམ་ཟླ་བའི་ཚེས། བྱ་གླང་འབྲུག་གསུམ་ཕུར་བུའི་ཚེས་ལབ་ནས་ཞུས་ཡོད་རེད། དེ་ནས་འདི་ཡིན་དུས་སྐབས་སུ་ད་དེ་དང་པོ་ང་ཚོ་ག་རེ་ཧ་གོ་དགོས་རེད་ལབ་ན། སོ་སོ་བླ་གཟའ་དར་དང་མ་དར་ལ་དེ་འདྲས་ཅིག་ཧ་གོ་བར་བྱེད་པ་ལ། དེ་ནས་ཚེས་པ་རེ་རེ་གི་ འདི་ནི་གཟའ་ག་འདྲ་སེ་འཁོར་གྱི་འདུག་ང་ཚོ་ལོ་ཟླ་12གཟའ་ལ་འཁོར་ཚུལ་དང་། སྨེ་བ་གཟའ་ལ་འཁོར་ཚུལ་དང་། སྤར་ཁ་གཟའ་ལ་འཁོར་ཚུལ་ང་ཚོ་སློབ་ཁྲིད་མང་པོ་ཞིག་ཞུས་ཟིན་པ་རེད་བ། འདི་ཡིན་དུས་གཟའ་དེ་ང་ཚོ་ག་འདྲ་སེ་འཁོར་གྱི་འདུག་རེད་བ། ཉི་མ་རེ་རེ་ལ་གཟའ་ག་འདྲ་སེ་འཁོར་གྱི་འདུག་ཟེར་འདི་ཁྱེད་རང་གིས་ཡག་པོ་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་ལ་ཅིག་འདུག་ཨ། སྟག་རྟ་ཁྱི་ལབ་འདུག་ཨ། སྟག་རྟ་ཁྱི་དེ་ག་རེ་ངོས་བཟུང་དགོས་རེད་ཟེར་ན་ཟླ་བ་ངོས་བཟུང་དགོས་རེད། ད་ང་ཚོ་ལོ་ཟླ་12ལོ་གཅིག་གི་ནང་ལོགས་ལ་དེ་ནས་ཟླ་བ་རེ་རེ་ལ་ལོ་ཟླ་ག་རེ་ག་རེ་འཁེལ་གྱི་ཡོད་མེད་ཅིག་ཡོད་རེད་བ། ད་སྟག་གི་ཟླ་བ་དང་རྟ་གི་ཟླ་བ་དང་ཁྱི་གི་ཟླ་བ་གསུམ་ལ་ཟེར་རེད་བ། དེ་འདྲ་ཡིན་དུས་འདིའི་ཟླ་བ་གསུམ། བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ། སྤྲེལ་གྱི་ཟླ་བ། ཕག་གི་ཟླ་བ། ལུག་གི་ཟླ་བ། ཡོས་ཀྱི་ཟླ་བ། བྱ་གི་ཟླ་བ། དེ་ནས་གླང་གི་ཟླ་བ། སྦྲུལ་གྱི་ཟླ་བ་བྱེད་དུས་སྐབས་སུ་དེ་ནས་བཞི་གསུམ་12བྱེད་དུས་ད་ཟླ་བ་12ཏག་ཏག་རེད་ཀྱི་འདུག་ཨ། དེ་ཡིན་དུས་ད་སྟག་གི་ཟླ་བ་དང་ཁྱི་ཡི་ཟླ་བ་དེ་ལ་ཨ་ནི་ཚེས་པ་དང་པོ་དེ་ལ་ག་རེ་ཆགས་ཀྱི་རེད་ཟེར་ན་གཟའ་སྤེན་པ་ཚེས་ཡོང་གི་རེད་ལབ་ཀྱི་རེད། ད་ཚེས་པ་དང་པོ་ལ། ཚེས་པ་དང་པོ་ལ་གཟའ་སྤེན་པ་ཚེས་ཡོང་དུས་དེ་ནས་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས། བྱས་ཡང་སྤེན་པ་ཉི་མ་ཟླ་བ་ལྷག་པ་ཕུར་བུ་པ་སངས་སྤེན་པ་བྱས་ནས་དེ་འདྲའི་དེ་འདྲའི་བྱས་ནས་མར་འཁོར་དགོས་ཀྱི་རེད། དེ་ག་ནང་བཞིན་བྱི་འབྲུག་སྤྲེལ་གསུམ། བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ། སྤྲེལ་གྱི་ཟླ་བ་ལ་དེ་འདྲའི་གཟའ་མིག་དམར་གྱིས་ཚེས་ཀྱི་རེད་ལབ་རེད། དེ་འདི་ག་ད་ཆ་ཕག་གི་ཟླ་བ། ལུག་གི་ཟླ་བ། ཡོས་ཀྱི་ཟླ་བ་གསུམ་ལ་གཟའ་ཟླ་བ་གིས་ཚེས་ཀྱི་རེད་ལབ་ན་ཚེས་པ་དང་པོ་ལ་གཟའ་ཟླ་བ་རེད། བྱ་གི་ཟླ་བ། གླང་གི་ཟླ་བ། སྦྲུལ་གྱི་ཟླ་བ་གསུམ་ལ་དེ་ནས་ཚེས་པ་དང་པོ་ལ་གཟའ་ཕུར་བུ་རེད་ཟེར། དེ་འདྲ་ཡིན་དུས་ད་ཉི་མ་རེ་རེ་བྱས་ནས་ཡར་རྩིས་འགྲོ་ཡ་རེད་བ། དེ་འདྲ་ཡིན་དུས་ད་གང་ཚེ་དེ་དར་ཟེར་ན་བུ་ཡང་དར་ཟེར་བ། ད་གང་གི་ཚེས་པ་དར་གྱི་རེད་ཟེར་ན་གལ་སྲིད་ཁྱེད་རང་གི་སྟག་གི་ཟླ་བ་དང་ཁྱི། སྟག་གི་ཟླ་བ། ད་སྟག་གི་ཟླ་བ་ཁྱི་གི་ཟླ་བ་གསུམ་ལ་ཁྱེད་རང་གི་བླ་གཟའ་གཟའ་སྤེན་པ་འདྲ་བོ་ཅིག་འཁེལ་གྱི་ཡོད་ན། འདི་ནས་ཁྱེད་རང་འདི་དར་ཡོད་རེད། གལ་སྲིད་འདི་གི་ཟླ་བ་འདི་ལ་དེ་ནས་ཁྱེད་རང་གི་བླ་གཟའ་གཟའ་མིག་དམར་འདྲ་བོ་ཅིག་དང་གཟའ་ཕུར་བུ་འདྲ་བོ་ཅིག་དང་གཟའ་ལྷག་པ་འདྲ་བོ་ཅིག་གཟའ་ཉི་མ་འདྲ་བོ་ཅིག་ཡིན་པ་ན་དེ་ནི་དར་བའི་ངེས་པ་ཡོད་མ་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན་ཚེས་པ་དང་པོ་དེར། དེ་ནས་ཚེས་པ་དང་པོ་གི་གཟའ་སྤེན་པ་ཡིན་དུས་སྤེན་པ་དེ་ས་རེད་བ། དེ་ནས་ས་གི་བུ་དེ་དར་གྱི་རེད་ཟེར། དེ་འདྲ་འདུག་མ་བུ་དགྲ་གྲོགས་དེ་རྩི་སྟངས་ཤེས་དགོས་རེད་བ། དེ་ནས་གཟའ་སྤེན་པ་གི་ཁམས་ཀྱི་མ་དེ་བཞུད་འགྲོ་གི་རེད། དགྲ་དེ་འགྱོད་འགྲོ་གི་རེད། གྲོགས་དེ་རྒུད་འགྲོ་གི་རེད། དེ་འདྲ་ཡིན་དུས་ད་དེ་འདྲའི་རྒུད་འགྲོ་གི་རེད་ལ། ད་ཚེས་གཅིག་བརྒྱད་དང་15་དང་22་29་གང་ཚེ་འཆར་ལབ་དུས་སྐབས་སུ། དེ་ནས་ཟླ་བ་སོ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 ་གི་ཚེས་པ་1་དང་ཚེས་པ་8་དང་ཚེས་པ་15་དང་22་29་དེ་ལ། དེ་ནས་ད་སྟག་གི་ཟླ་བ་དང་རྟ་གི་ཟླ་བ་ཁྱི་གི་ཟླ་བ་གསུམ་ལ་གཟའ་སྤེན་པ་ཚེས་འགྲོ་གི་རེད། སྤེན་པ་གི་སྐབས་སུ་ཚེས་པ་8། ཚེས་པ་1་དང་ཚེས་པ་8་དང་ཚེས་པ་15་དང་ཚེས་པ་22། ཚེས་པ་29་དེ་གཟའ་སྤེན་པ་རང་ཚེས་ཀྱི་རེད་ཅེས་ནས་མར་ཞུ་གི་རེད། ད་དེ་ནས་ང་ཚོ་ཞིབ་ཕྲ་མར་ཞུས་པ་ཡིན་ན། ཞིབ་ཕྲ་མར་ཞུ་ཡོང་དུས་སྐབས་སུ་ད་ང་ཚོ་ཡག་པོ་བྱས་ནས་ག་རེ་ཧ་གོ་རེད། ད་ང་ཚོ་ལག་རིས་ཀྱི་སྒང་ལ་རྩིས་ཡོང་དུས་སྐབས་སུ་རྩིས་སྟངས་དེ་ཡག་པོ་ཤེས་དགོས་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་འབྱུང་རྩིས་ཀྱི་ཟླ་བ་གི་ལོ་འགོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། དཔྱིད་ར་ར་བ་སྟག་རེད་དུས་སྐབས་སུ་འདི་ང་ཚོ་བོད་ཟླ། ད་བོད་ཟླ་11་རེད་བ། བོད་ཟླ་11་བྱས་ཚར་བའི་11་12། དང་པོ། གཉིས་པ། གསུམ་པ། བཞི་བ། ལྔ་བ། དྲུག་པ། བདུན་པ། བརྒྱད་པ། དགུ་བ། 10་པ། 11་བྱས་ནས་དེ་རིང་མར་རྩ་འགྲིག་པ་རེད་བ། དེ་ནས་ད་བོད་ཟླ་11་དཔྱིད་ར་སྟག་གི་ཟླ་བ་འདྲ་བ་ཡིན་ན་ཚེས་པ་1་ལ་ག་རེ་ཆགས་ཀྱི་རེད། གཟའ་སྤེན་པ་ཚེས་འགྲོ་གི་རེད་ལབ་ཀྱི་རེད། དེ་ནས་ཡོས་ཀྱི་ཟླ་བ་འདྲ་བོ་ཡིན་དུས་བོད་ཟླ་12་ལ་གཟའ་ཟླ་བ་ཚེས་པ་དང་པོ་ལ་ཆགས་ཀྱི་རེད། ཨ་ནི་བོད་ཟླ་དང་པོ་ལ་དེ་ནས་ཚེས་པ་1་དེ་ག་རེ་གཟའ་མིག་དམར། གཟའ་མིག་དམར་ནས་འགོ་བཙུགས་ཀྱི་རེད། དེ་ནས་དེ་ག་ནང་བཞིན་བོད་ཟླ་གཉིས་པ་སྦྲུལ་གྱི་ཟླ་བ་དེ་ལ་དེ་ནས་ཚེས་པ་དང་པོ་ལ་གཟའ་ཕུར་བུ་ནས་འགོ་བཙུགས་ཀྱི་རེད། དེ་ནས་ཟླ་བ་གཉིས་པ་སྟག་གི་ཟླ་བ་དེ་ལ་གཟའ་སྤེན་པ་ནས་འགོ་བཙུགས་ཀྱི་རེད། དེ་ནས་ཟླ་བ་གསུམ་པ་ལུག་གི་ཟླ་བ་དེ་ལ། དེ་ནས་ད་ལྟ་གཟའ་ཟླ་བ་གིས་ངོས་བཙུགས་ཀྱི་རེད། ངོས་བཟུང་གི་རེད། དེ་ག་ནང་བཞིན་ད་ལྟ་ད་བཞི་བ་ལྔ་བ་དེ་གཟའ་མིག་དམར་ནས་འགོ་བཙུགས་ཀྱི་རེད། ཨ་ནི་བྱ་གི་ཟླ་བ་དེ་གཟའ་ཕུར་བུ་ནས་འགོ་བཙུགས་ཀྱི་རེད། ཁྱི་གི་ཟླ་བ་དེ་གཟའ་སྤེན་པ་ནས་འགོ་བཙུགས་ཀྱི་རེད། དེ་ནས་ཕག་གི་ཟླ་བ་དེ་གཟའ་ཟླ་བ་ནས་འགོ་བཙུགས་ཀྱི་རེད། བྱི་བ་གི་ཟླ་བ་དེ་གཟའ་མིག་དམར་ནས་འགོ་བཙུགས་ཀྱི་རེད། དེ་ག་ནང་བཞིན་གླང་གི་ཟླ་བ་10་པ་རེད་བ། ད་གླང་ཟླ་ལབ་དུས་སྐབས་སུ་ང་ཚོ་བོད་ཟླ་10་པ་ལ་ངོས་བཟུང་ད་གླང་གི་ཟླ་བ་དེ་ཚེས་པ་ཕུར་བུ་ནས་འགོ་བཙུགས་ཀྱི་རེད། དེ་འདྲ་ཞུ་ཡོང་དུས་ད་ཟླ་བ་སོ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 ་གི་ཚེས་པ་དང་པོ་ལ་ག་རེ་འཆར་གྱི་ཡོད་མེད་འདི་ཧ་གོ་རེད་བ། འདི་ཚང་མ་ཧ་གོ་ཚར་བའི་རྗེས་ལ། དེ་ནས་རིམ་པ་བྱས་ནས་མར་རྩིས་འགྲོ་ཡ་རེད། དཔེར་ན་སྟག་གི་ཟླ་བ་འདྲ་བོ་སྤེན་པ་འདྲ་བོ་ཅིག་ལ་འགོ་བཙུགས་དགོས་ན། དེ་ནས་ཁོ་རང་ཚེས་པ་30་ཡོད་ཚར་བའི་རྗེས་ལ། ཚེས་པ་30་ལ་ཕར་ཁ་ཐུག་ཕར་བརྩིས་ནས་ད་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ལབ་ནས་ཚེས་པ་30་བར་དུ་ཏག་ཏག་རྩིས་འགྲོ་ཡ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཁ་སང་སྤྱི་ཟླ་ ད་བོད་ཟླ་11་གི་སྐབས་སུ་22་29་གང་ཚེས་འཆར་ལབ་དུས་སྐབས་སུ་ད་29་ལ་གཟའ་སྤེན་པ་ཆགས་ཀྱི་འདུག་ད་30་ལ་ག་རེ་ཆགས་ཀྱི་རེད། གཟའ་ཉི་མ་ཆགས་ཀྱི་རེད་བ། ད་ཡང་བོད་ཟླ་12་ཀྱི་ཚེས་པ་1་ལ་ག་རེ་ཆགས་ཀྱི་འདུག་གཟའ་ཟླ་བ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཁ་ཐུག་ཁ་ཐུག་ད་ཁོ་རང་གིས་ད་ག་ལབ་རེད། ད་ཤར་མར་བྱས་ནས་མར་འཁོར་འགྲོ་གི་ཡོད་རེད། དེ་ནས་འདི་འདྲ་ཡིན་དུས་ད་འདི་ལ་ང་ཚོ་ད་འདི་བཤད་ཚར་བའི་རྗེས་ལ་ང་ཚོ་བོད་ཟླ་11་དེ་ཡང་ཡང་བསྐྱར་ངས་ཞིབ་ཕྲ་མར་ལ་ཞུ་བ་རེད། ད་བོད་ཟླ་11་དེ་གཟའ་སྤེན་པ་ནས་འགོ་བཟུང་གི་རེད། བོད་ཟླ་12་དེ་ཟླ་བ་ནས་འགོ་བཟུང་གི་རེད། བོད་ཟླ་དང་པོ་དེ་འབྲུག་མིག་དམར་ནས་འགོ་བཟུང་གི་རེད། བོད་ཟླ་གཉིས་པ་དེ་ཕུར་བུ་ནས་འགོ་བཟུང་གི་རེད། བོད་ཟླ་གསུམ་པ་དེ་རྟ་ནས་འགོ་བཟུང་གི་རེད། དེ་འདྲ་དེ་འདྲ་བྱས་ནས་ད་ཁོ་རང་ཁོ་རང་འདི་གི་རེའུ་མིག་ནང་ལ་ཡག་པོ་བྱས་ནས་རྣམ་པ་ལྷན་རྒྱས་ཚོ་ལྟ་རེད་བ། ཨ་ནི་སོ་སོ་ཏག་ཏག་བྱས་པ་ཡིན་ན་ཁ་ཐུག་ཁོ་རང་ཤར་མར་བྱས་ནས་མར་འཁོར་འགྲོ་གི་ཡོད་རེད་ཟེར། ད་དཔེར་ན་བོད་ཟླ་10་པ་གླང་གི་ཟླ་བ་འདྲ་བོ་ཡིན་པ་ཡིན་ན། དེ་ནས་ཚེས་པ་ད་ལྟ་1་ལ་ག་རེ་ཆགས་ཀྱི་རེད། གཟའ་ཕུར་བུ་ཆགས་ཀྱི་རེད། གཟའ་ཕུར་བུ་བྱས་ཚར་བའི་རྗེས་ལ་དེ་ནས་ཁོ་རང་ཕུར་བུ། པ་སངས། སྤེན་པ། ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ་བྱས་ནས་ཁོ་རང་རིམ་པ་བྱས་ནས་མར་འཁོར་འགྲོ་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་མར་ལ་ད་ང་ཚོ་ད་སོ་སོ་གི་ད་ལྟ་བླ་གཟའ་དང་སྲོག་གཟའ་དར་འདུག་དར་མི་འདུག་ཅེས་ནས་འདི་བརྩི་བར་བྱེད་པ་ལ་དང་པོ་ད་སོ་སོ་མ་བུ་དགྲ་གྲོགས་དང་དེ་ནས་གཟའ་གི་གནས་ཕྱོགས་དེ་ག་བ་ཡིན་མིན་ཡག་པོ་ཧ་གོ་དགོས་རེད་བ། དེ་ནས་དཔེར་ན་ད་ཉི་མ་དང་མིག་དམར་དེ་ལྷོ་ལ་གནས་ཡོད་རེད། དེ་ནས་ཁོ་རང་དེ་མེ་ཁམས་ཆགས་བསྡད་ཡོད་རེད། དེ་ནས་ནུབ་ལ་གཟའ་པ་སངས་གནས་བསྡད་ཡོད་རེད། ཁོ་རང་གི་ཁམས་དེ་ལྕགས་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་བྱང་ལ་ཟླ་བ་དང་ལྷག་པ་གནས་བསྡད་ཡོད་རེད། ཁོ་རང་དེ་ཆུ་ཆགས་བསྡད་ཡོད་རེད། ཨ་ནི་ཤར་ལ་ཕུར་བུ་གནས་བསྡད་ཡོད་རེད། ཁོ་རང་ཤིང་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཕྱོགས་བཞི་ལ་ས་ཁམས་ཆགས་བསྡད་ཡོད་རེད། ཕྱོགས་བཞི་ལ་ས་ཁམས་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཁམས་དེ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་ངེས་དགོས་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་ད་དེ་ལ་དར་ཞུད་གྱོ་གུད་ལབ་དུས་སྐབས་སུ་ད་དར་བ་ཡིན་པ་ཡིན་ན་དེ་ནི་ཧ་ཅང་ཡག་པོ་བརྩི་དགོས་རེད། ཨ་ནི་ཞུད་པ་དང་གུད་པ་དེ་ད་ཁོང་ཚོ་དར་བ་ཧ་ཅང་དར་བ་ཡང་མ་ཡིན་པ། དེ་ནི་ཧ་ཅང་ད་གུད་པ་ཡང་མ་ཡིན་པ། ད་འབྲིང་འབྲིང་གི་གནས་སྐབས་འདྲ་བོ་ཅིག་ལ་བརྩིས་ན་ཡང་འགྲིག་གི་རེད། ད་དེ་ནི་གུད་པ་གི་གནས་སྐབས་ཡིན་ན་ད་དེ་ལ་ཧ་ཅང་བྱ་བ་བརྩམ་ཡ་མེད་པ་དང་། དེ་ནི་ད་དར་བ་གི་ལྡོག་ཕྱོགས་ཆགས་བསྡད་ཀྱི་ཡོད་རེད། འདི་གུད་པ་ཟེར་ནས་ད་ང་ཚོ་ད་ལྟ་གོ་བ་རགས་པ་ཅིག་ལ་དེ་འདྲ་ལེན་ན་འགྲིག་གི་རེད། ད་ཞིབ་ཕྲ་བྱས་ནས་མར་འགྲོ་དུས་སྐབས་སུ་དེ་ནི་ཞུད་པ་ལབ་ཡ་ལ་ད་འདི་ལ་ལས་ཀ་ག་རེ་ག་རེ་བྱེད་ཆོག་དང་བྱེད་མ་ཆོག་དང་། གྱོ་བ་གི་གནས་སྐབས་ལ་ག་རེ་ལས་ཀ་བྱེད་ཆོག་དང་བྱེད་མ་ཆོག་དང་། ད་དེ་ནི་ཁོ་རང་ལས་ཀ་ཞི་རྒྱས་དབང་དྲག་གི་ལས་ཀ་གི་ངོ་བོ་རྣམ་གྲངས་དབྱེ་ནས་དེ་ནི་དར་ཞུད་གྱོ་གུད་ལ་ཁོ་རང་རིམ་པ་རིམ་པ་བྱས་ནས་དབྱེ་ཡ་ཡོད་པ་རེད། ཡིན་པ་ད་དེ་རིང་ང་ཚོ་མདོར་བསྡུས་བྱས་ནས་མར་ཞུ་གི་ཡོད་པ་ཡིན་དུས། དེ་ནི་སོ་སོ་གིས་ད་ལས་ཀ་ཅིག་བརྩམས་ཡོང་དུས་སྐབས་སུ་དར་བའི་གནས་སྐབས་དེ་ལ་བརྩམ་དགོས་རེད་བ། དེ་ནི་གུད་པའི་གནས་སྐབས་ལ་བརྩམ་ཡ་ཡོད་མ་རེད། ད་དེ་གཉིས་ཧ་གོ་དགོས་རེད་གཙོ་བོ་དེ། དེ་འདྲ་ཡིན་དུས་ད་སོ་སོ་གི་ཁམས་དེ་ཁམས་ཀྱི་བུ་དང་རང་དེ་དར་བ་རེད། ཨ་ནི་སོ་སོ་ཁམས་ཀྱི་མ་དེ་ཞུད་པ་རེད། སོ་སོ་ཁམས་ཀྱི་དགྲ་དེ་གྱོ་བ་རེད། སོ་སོ་གི་ཁམས་ཀྱི་གྲོགས་དེ་གུད་པ་རེད། དེ་འདྲ་ཡིན་དུས་ད་སོ་སོ་མ་བུ་དགྲ་གྲོགས་ཀྱི་རྩི་སྟངས་དེ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད་དེ་སྐབས་སུ། དེ་འདྲ་ཡིན་དུས་ད་ང་ཚོ་དེ་ལྟ་ར་བ་དེ་ལྟ་དུས་སྐབས་སུ་ད་ད་ལྟ་ག་འདྲ་ཟེར་ནས་ལྟ་དགོས་རེད་ཟེར་ན། ད་ང་ཚོ་སྟག་ཟླ་ཁྱི་གསུམ་སྤེན་པའི་ཚེས་ལབ་ནས་ང་ཚོ་གཞུང་གི་རྩ་ཚིག་ནང་ལ་གསུངས་ཡོད་རེད་པ། དེ་ནི་སྟག་གི་ཟླ་བ་དང་རྟ་ཡི་ཟླ་བ་ཁྱི་གི་ཟླ་བ་གསུམ་ག་རེ་ག་རེ་རེད། ངས་གོང་དུ་ཞུས་ཟིན་པ་རེད་པ། དེ་འདྲ་ཡིན་དུས་འདི་ཟླ་བ་གསུམ་དེ་ཡག་པོ་བྱས་ནས་ངོས་འཛིན། ངོས་འཛིན་ཚར་བའི་རྗེས་ལ་ད་གང་ཚེ་དེ་ལྟར་བུ་ཡང་དར། མ་ཞུད་དགྲ་གྱོ་གྲོགས་ནི་གུད་ལབ་ནས་རྩ་ཚིག་ནང་ལ་དེ་འདྲ་ཞུས་འདུག་པ། དེ་འདྲ་ཡིན་དུས་ད་སྟག་གི་ཟླ་བ་དང་རྟ་ཡི་ཟླ་བ་ཁྱི་གི་ཟླ་བ་གསུམ་གྱི་ནང་ལོགས་ལ། དེ་ནི་ད་ག་རེ་དར་གྱི་ཡོད་རེད་ཞུ་བ་ཡིན་ན། ཚེས་པ་དང་པོ་ལ་སྤེན་པ་ཚེས་ཀྱི་རེད་ཟེར། གང་ཚེ་དེ་དར་ལབ་དུས་སྐབས་སུ་སྤེན་པ་དར་རེད་བ། གང་གི་ཚེས་པ་དེ་དར་ཡོད་རེད། ད་སྤེན་པ་གི་ཁམས་ག་རེ་ས་ཆགས་བསྡད་ཡོད་རེད། སྤེན་པ་གི་ཁམས་ས་ཆགས་བསྡད་ཡོད་རེད། ས་ཆགས་ཡོང་དུས་ད་རང་དེ་དར་བ་རེད་བ། འདི་ཡིན་དུས་རང་དེ་སྤེན་པ་དར་བ་རེད། དེ་ནས་ས་བུ་ག་རེ། ས་གི་བུ་ག་རེ། ས་བུ་ལྕགས་རེད་བ། ས་བུ་ལྕགས་ཡིན་དུས་སྐབས་སུ་ལྕགས་ཁམས་ཡིན་པའི་ད་ལྕགས་ཁམས་ཡིན་པའི་ད་ཁོ་རང་གི་ད་གཟའ་ག་རེ་ཡོད་རེད། པ་སངས་ནུབ་ལ་སླེབས་ཡོང་པ་ཡིན་དུས་ནུབ་ཁམས་དེ་ལྕགས་རེད་བ། དེ་འདྲའི་གཟའ་པ་སངས་དང་གཟའ་སྤེན་པ་དེ་དར་ཡིན་པ་རེད། གང་ཡིན་ཟེར་ན་ཁོ་རང་གང་ཚེ་དེ་ལྟར་བུ་ཡང་དར་ཟེར། གང་གི་ཚེས་པ་དེ་དར་བ་དང་བུ་ཡང་དར་གྱི་རེད་ལབ་ཡོང་དུས། དེ་ནི་རང་དང་དེ་ནི་བུ་དེ་དར་རེད། དེ་གི་སྐབས་སུ་གཟའ་སྤེན་པ་དང་གཟའ་པ་སངས་དར་རེད། ད་གང་ཚེ་ཁྱེད་རང་གི་བླ་གཟའ་གཟའ་སྤེན་པ་དང་པ་སངས་གང་རུང་ཡིན་པ་ཡིན་ན། དེ་ནས་ད་སྟག་གི་ཟླ་བ་དང་རྟ་ཡི་ཟླ་བ་ཁྱི་གི་ཟླ་བ་གང་རུང་ལ་དེ་ནས་ཁྱེད་རང་གིས་ད་ལས་ཀ་ག་རེ་བརྩམས་པ་ཡིན་ན་འགྲིག་གི་ཡོད་རེད། དེ་ནས་ཁྱེད་རང་གིས་དར་བ་རེད། དེ་འདྲ་ཡིན་པའི་དུས་གཞན་པ་གི་ཟླ་བ་སྐབས་སུ་ཁྱེད་རང་དར་བའི་གི་ད་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་ས་མ་ག་རེ། ས་མ་མེ་རེད་བ། ས་གི་མ་ག་རེ། ས་མ་མེ་རེད། དེ་འདྲ་ཡིན་དུས་ད་མ་དེ་ག་རེ། བཞུས་པ་རེད། བཞུས་པ་གི་ད་འདི་གི་ཟླ་བ་གསུམ་གི་ནང་ལ་ཉི་མ་དང་མིག་དམར་དེ་བཞུས་པ་རེད། དེ་ནས་ས་དགྲ་ག་རེ། ས་གི་དགྲ་དེ་ཤིང་རེད་བ། དེ་ནས་ཤིང་དེ་ག་རེ་གྱོད་པ་རེད། ག་རེ་གྱོད་ཡོད་ཟེར་ན་གཟའ་ཕུར་བུ་རེད། དེ་ནས་གྲོགས་དེ་ད་ལྟ་ས་གྲོགས་ཆུ་རེད་བ། ས་གི་གྲོགས་ཆུ་ཡོང་དུས་སྐབས་སུ། དེ་ནས་ད་ལྟ་ས་གྲོགས་ཆུ་ཡོང་དུས་ད་ཆུ་དེ་རྒུད་པ་རེད། ག་རེ་རྒུད་རེད་ཟེར་ན་ཟླ་བ་དང་ལྷག་པ་རྒུད་པ་རེད། དེ་འདྲ་ཡིན་དུས་འདི་ནང་ལ་ག་རེ་ཧ་གོ་དགོས་རེད་ཟེར་ན། ཁྱེད་རང་གི་བླ་གཟའ་དེ་གཟའ་ཟླ་བ་དང་ལྷག་པ་ཡིན་པ་ཡིན་ན། དེ་ནས་སྟག་གི་ཟླ་བ་དང་སྟག་གི་ཟླ་བ་ཁྱི་གི་ཟླ་བ་གསུམ་ལ་ཁྱེད་རང་གི་ལས་ཀ་གང་ཡང་བརྩམ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་གི་བླ་གཟའ་དེ་རྒུད་སྡོད་རེད། ཁྱེད་རང་གི་བླ་གཟའ་ཡིན་པ་ཡིན་ན་ར་སྲོག་གཟའ་ཡིན་པ་ཡིན་ན་ར་ག་རེ་ཡིན་པ་ཡིན་ན་རྒུད་སྡོད་རེད། འདི་ཡིན་དུས་བྱ་བ་བརྩམ་ཡ་ཡོད་མ་རེད་ཅེས་ནས་ཞུ་དགོས་རེད། དེ་ནས་འདི་ཡག་པོ་བྱས་ནས་མཁྱེན་པ་བྱེད་ར། ད་ཡང་གཅིག་པ་རེད། ཡང་ད་གིན་དུས་སྐབས་སུ་རྩ་ཚིག་གི་ནང་ལོགས་ལ་ག་རེ་ཟེར་རེད། བྱི་འབྲུག་སྤྲེལ་གསུམ་དམར་པོའི་ཚེས་ལབ་དུས་སྐབས་སུ་བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ་སྤྲེལ་གྱི་ཚེས་པ་གསུམ་ལ་དེ་ནས་དམར་པོ་གི་ཚེས་ཀྱི་རེད་ལབ་ན་གཟའ་མིག་དམར་གྱི་ཚེས་ཀྱི་རེད་ལབ་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཡིན་པ་ཡིན་དུས་ད་འདི་ནང་ལ་ཡང་ད་བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ་སྤྲེལ་གྱི་ཟླ་བ་གསུམ་འདི་ལ་དེ་ནས་ད་ག་རེ་ག་རེ་རང་དར་བ། གང་ཚེ་དེ་དར་བུ་ཡང་དར། མ་ཞུ་དགྲ་གྱུར་གྲོགས་ནི་རྒུད་ལབ་དུས་སྐབས་སུ་རང་ག་རེ། གཟའ་མིག་དམར་ཁོ་རང་དར་བ་རེད། ཨ་ནི་མེས་པོ་ག་རེ། ས་རེད་རེད་བ། མེས་པོ་ས་ཡང་དར་བ་རེད། དེ་འདྲ་ཡིན་དུས་ཉི་མ་དང་མིག་དམར། ཉི་མ་དང་མིག་དམར་སྤེན་པ་འདི་གི་སྐབས་སུ་ད་འདི་ནང་ལ་ཁྱེད་རང་གི་བླ་གཟའ་འཁེལ་གྱི་ཡོད་པ་ཡིན་ན་ཟླ་བ་འདི་གི་ནང་ལ་ཨ་ནི་ཁྱེད་རང་འདི་ཕར་དར་ཡོད་པ་རེད། དེ་ནས་དེ་ག་ནང་བཞིན་ད་ས་མ་ད་མེ་མ་ཤིང་རེད་བ། མེ་གི་མ་ཤིང་ཡིན་པ་ཡིན་དུས་གཟའ་ཕུར་བུ་དེ་མ་བཞུས་པ་རེད། ཨ་ནི་མེ་དགྲ་ཆུ་ཡིན་པ་ཡིན་དུས་ད་ལྟ་འགྱོད་པའི་གཟའ་དེ་ག་རེ། ཟླ་བ་དང་ལྷག་པ་ཆགས་བསྡད་ཡོད་རེད། དེ་ནས་ད་མེ་གྲོགས་ད་ལྕགས་རེད་བ། མེ་གྲོགས་ལྕགས་ཡིན་དུས་པ་ཡིན་དུས་སྐབས་སུ་དེ་ནས་ལྕགས་དེ་རྒུད་པ་རེད། གལ་སྲིད་འདི་གི་ཟླ་བ་གི་ནང་ལ་ཁྱེད་རང་གི་བླ་གཟའ་པ་སངས་ཡིན་པ་ཡིན་ན་ཡང་དེ་ནས་རྒུད་ཡོད་པ་རེད། དེ་ནས་དེ་ག་ནང་བཞིན་འདི་ནང་ལ་རྩི་སྟངས་གཅིག་པ་རེད། དེ་ནས་ཕག་ལུག་ཡོས་གསུམ་ཟླ་བའི་ཚེས་ལབ་དུས་སྐབས་སུ་ཕག་གི་ཟླ་བ་དང་ལུག་གི་ཟླ་བ་ཡོས་ཀྱི་ཟླ་བ་ལ་དེ་ནས་གཟའ་ཟླ་བ་གི་མགོ་བཟུང་དགོས་རེད། དེ་ནས་རང་གང་ཚེས་པ་དེ་དར་བ་དང་བུ་དེ་དར་གྱི་རེད། འདི་ཟླ་བ་ནང་ལ་ཟླ་བ་དང་ལྷག་པ་གཟའ་ཕུར་བུ་དེ་དར་བ་རེད། དེ་ནས་ད་ཆུ་མ་ལྕགས་རེད་བ། ལྕགས་ཀྱི་གཟའ་པ་སངས་དེ་བཞུས་པ་རེད། དེ་ནས་གཟའ་སྤེན་པ་དེ་རྒུད་པ་རེད། དེ་ནས་ད་ལྟ་ཆུ་གྲོགས་མེ་རེད་བ། དེ་ནས་ཉི་མ་དང་མིག་དམར་དེ་རྒུད་པ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ད་ཁོ་རང་ཕག་གི་ཟླ་བ་དང་ལུག་གི་ཟླ་བ་ཡོས་ཀྱི་ཟླ་བ་གསུམ་ལ་དེ་འདྲ་ཆགས་བསྡད་ཡོད་ར། ད་དེ་གི་རྗེས་ལ་ད་ཡང་ང་ཚོ་བྱ་གླང་འབྲུག་གསུམ་ཕུར་བུའི་ཚེས་ལབ་དུས་སྐབས་སུ། དེ་ནས་བྱ་གི་ཟླ་བ་དང་དེ་ནས་བྱ་གི་ཟླ་བ་དང་གླང་གི་ཟླ་བ་སྦྲུལ་གྱི་ཟླ་བ་གསུམ་དེ་ལ་གཟའ་ཕུར་བུ་གི་ཚེས་པ་དང་པོ་ནས་འགོ་བཙུགས་དགོས་རེད་ལབ་རེད། དེ་ནས་ད་གཟའ་ཕུར་བུ་ཚེས་པ་དང་པོ་འགོ་བཙུགས་དུས་སྐབས་སུ་དེ་ནས་འདི་ཟླ་བ་གསུམ་ལ་གཟའ་ཕུར་བུ་དང་ཉི་མ་མིག་དམར་འདི་ཚོ་དར་བ་རེད། གང་ཡིན་ཟེར་ན་རང་དེ་ཕུར་བུ་རེད་བ། དེ་འདྲ་ཡིན་དུས་གཤིན་པོ་མེ་རེད་བ། མེ་དེ་ཉི་མ་དང་མིག་དམར་ཡིན་དུས་འདི་དར་བ་རེད་ཟེར། དེ་འདྲ་ཡིན་དུས། དེ་ནས་ཤིང་མ་ཆུ་ཡིན་པ་ཡིན་དུས་ཟླ་བ་དང་ལྷག་པ་དེ་བཞུས་པ་རེད། ཨ་ནི་ཤིང་དགྲ་ལྕགས་ཡིན་པ་ཡིན་དུས་གཟའ་པ་སངས་དེ་འགྱོད་པ་རེད། དེ་ནས་ཤིང་གྲོགས་ས་ཡིན་པ་ཡིན་དུས་དེ་ནས་གཟའ་སྤེན་པ་དེ་ད་ལྟ་མ་རྒུད་སྡོད་པ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ད་འདི་གི་ཟླ་བ་གསུམ་ནང་ལ་ཁྱེད་རང་གི་བླ་གཟའ་ལ་སོགས་པ་སྤེན་པ་འཁེལ་གྱི་ཡོད་པ་ཡིན་ན་ཡང་ནི་རྒུད་སྡོད་ཀྱི་ཡོད་པ་རེད་ཟེར། དེ་འདྲ་བྱས་ནས་མཁྱེན་དགོས་ཀྱི་རེད། དེ་འདྲ་ཡིན་དུས་གཙོ་བོ་ངས་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་དེ་ནི་མ་བུ་དགྲ་གྲོགས་དེ་ཁོ་རང་ཡག་པོ་བྱས་ནས་མཁྱེན་ནས་ཨ་ནི་སོ་སོ་གི་ཁམས་ལ་ཕར་འཐབ་པ་ཡིན་པ་ཡིན་ན་ཨ་ནི་དར་དང་མ་དར་དེ་ཨ་ནི་དེ་འདྲ་བྱས་ནས་ཧ་གོ་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་འདི་ནང་ལ་ད་གཞུང་གི་རྩ་ཚིག་ཅིག་འདུག་ད་ལྟ་ག་རེ་ཞུས་ཡོད་རེད་ཟེར་ན། ཚེས་གཅིག་བརྒྱད་དང་15་དང་། 22་29་གང་ཚེ་འཆར་ལབ་དུས་སྐབས་སུ་ད་དེ་ལ་སྟག་གི་ཟླ་བ་དང་སྟག་གི་ཟླ་བ་ཁྱི་གི་ཟླ་བ་གསུམ་ལ་དཔེར་ན་ཆ་བཞག་པ་ཡིན་ན་གཟའ་སྤེན་པ་ནས་འགོ་བཙུགས་དགོས་རེད་ལབ་རེད་བ། དེ་འདྲ་ཡིན་དུས་ཚེས་པ་གཅིག་ལ་ དེ་ནས་གཟའ་སྤེན་པ་ཁོ་རང་འཁེལ་གྱི་འདུག་ཨ། དེ་ག་ནང་བཞིན་ཚེས་པ་8་ལ་གཟའ་སྤེན་པ་ཁོ་རང་འཁེལ་གྱི་འདུག་ཨ། བརྒྱད་ལབ་ར། ད་15་ལབ་དུས་སྐབས་སུ་15་ལ་ཡང་གཟའ་སྤེན་པ་ཁོ་རང་འཁེལ་གྱི་འདུག་ཨ། 22་ལ་ཡང་གཟའ་སྤེན་པ་ཁོ་རང་འཁེལ་གྱི་འདུག་ཨ། 29་ལ་ཡང་གཟའ་སྤེན་པ་ཁོ་རང་འཁེལ་གྱི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ད་ཚེས་གཅིག་བརྒྱད་དང་15་དང་25་། 29་གང་ཚེ་འཆར་ལབ་ཡ་དེ་དེ་འདྲ་ཅིག་ལ་ངོས་བཟུང་དགོས་རེད། དེ་ནས་དེ་ག་ནང་བཞིན་གོང་དུ་ད་ཕག་ལུག་ཡོས་གསུམ་ཟླ་བའི་ཚེས་ལབ་དུས་སྐབས་སུ་ཕག་གི་ཟླ་བ་དང་ལུག་གི་ཟླ་བ་ཡོས་ཀྱི་གསུམ་ད་ཟླ་བ་ཚེས་ལབ་དུས་སྐབས་སུ་ད་གཟའ་ཟླ་བ་དེ་ཚེས་པ་དང་པོ་ལ་འཆར་ཡོང་དུས་ཡང་གཅིག་པ་རེད། བརྒྱད་ལ་ཡང་གཟའ་ཟླ་བ་ཆགས་ཀྱི་རེད། ཚེས་པ་15་ལ་ཡང་གཟའ་ཟླ་བ་ཆགས་ཀྱི་རེད། ཚེས་པ་22་ལ་ཡང་གཟའ་ཟླ་བ་ཆགས་ཀྱི་རེད། ཚེས་པ་29་ལ་ཡང་གཟའ་ཟླ་བ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་སོ་སོ་གི་ཚེས་པ་དང་པོ་ལ་ག་རེ་འཆར་བའི་གི་གཟའ་དེ་ཨ་ནི་བརྒྱད་དང་15་དང་22་དང་29་ལ་དེ་ག་རང་ཆགས་ཀྱི་རེད་ཅེས་ནས་ཞུ་གི་ཡོད་རེད། འོ་ལགས་སོ། དེ་ནས་ད་སྤྱིར་བཏང་དེ་མང་པོ་འདྲ་བོ་ཆགས་འགྲོ་གི་འདུག་ཨ། ཡང་དེ་མར་ཞིབ་ཕྲ་ཞིབ་ཕྲ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ཡོང་དུས་ཧ་ཅང་མང་པོ་འདྲ་བོ་ཆགས་འགྲོ་གི་འདུག་དེ་ནི་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན། རྣམ་པ་ལྷན་རྒྱས་ཚོ་ངའི་ངོ་དེབ་ནང་ལོགས་ལ་དྲི་བ་གནང་བཞག་པ་ཡིན་ན་ངོ་དེབ་ནང་ལ་ལན་ཕུལ་ཡིན། ཡང་ཡུ་ཊུབ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡུ་ཊུབ་ནང་ལོགས་ལ་མར་ཞུ་ཆོག་གི་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།